ཀེ་ཀེ་ཀེ་ཡག་པོ་ཞུ། སིན་ཝ། དེ་རིང་ཨོཕ་རོཌ་འགྲོ་གི་འདུག་ལེ། དེ་ཨོཕ་རོཌ་ཨོཕ་རོཌ་ཨའི། གི་མི་འདུག་རྒན་ལགས་ཁོ་རང་གིས། ཝེ་ཧ་ར་ཝེ་རྒན་ལགས། ནོ་ན་སེལ། དེ་ཕྱིན་ནས་ནང་པ་བློག་གི་སྒྲོན་འདུག་ཨལ་ཊོ་ཨལ་ཊོ་ནང་ལ་མི་ག་ནས་ང་ཚོ་ཆུ་སའི་ལ་ཆུ་རོ་གའི་ཆུ། Awesome stuff. Hey, rider, rider, rider. Riding in the mountains in my mind all day, sipping herbal in the morning just to feel okay. Had a dream. ད་འདི་ལས་སོ་རྟ་ལས་སོ་རྟ་རྟ་དུ་རྒྱག་པ་འདྲ་དུ་བྱུང་འདི། ཀེ་ཀེ་ཀེ་རྒྱག་པ་ཞུ་དུ་ད། དེ་དེ་ཁ་ཕྱིར། སིན་ཝོ། ཧ་ར་ཡིན་ཡང་ད་འདྲེར་ད་དེ་རིང་གནམ་གཤིས་དེ་ཁྱད་མཚར་པོ་ཞིག་སྟོན་ཟིན་ནས་ང་ནི་དབྱར་ཁ་འདྲ་བོ་རང་གྱོན་ལེན་གོ་ལོ། Alright, ད་འདྲེར་ད་ finally. ཨོ་དེ་སིན་དེ་ཚོ་ལྟ་ད་ལེ་སིན་དེ་ཚོ་འདྲེ་ཅིག་མཉམ་ལོག་ཚོ། ད་ཁྱོད་ཚོ་སྐད་དེ་གཙང་མ་གོ་གི་ཡོད་རེ་བ་ཡོད། ངེད་ཀྱི་མའིག་དེ་གར་བྱས་ཡོད། ད་སིན་སྙིང་རྗེ་མོ་དེ་ཐུག་གུར་ད། ད་འདི་ལ་ཕོན་ནི་བྱེད་ཀྱི་ཡོད། གཞན་པ་ང་ནམ་རྒྱུན་གོ་པྲོ་བྱེད་ཡོད་གོ་པྲོ། དེ་རིང་གནམ་གཤིས་དེ་ཏོག་ཙམ་ཁྱད་མཚར་ཞིག་སྟོན་ཟེར་ཆོག་ཁ་སང་ནི་ཡང་ཉི་མ་འདྲ་བོ་ཤར་དེར། ཀེ་ཧྥེ་ལས་ཀ་ཕྱིན་བསྡད་གོ་ར་ཆོག་ད་ཅིག་ཆོ་འཕྲུལ་ཅིག་ཆགས་འདུག་ཡ་ཨ་མ། ཉི་མ་ཚ་བའི་རོ་ཡར་འགྲོ་བི་ལིང་རྒྱབ་ལ་འགྲོ་ར་སྐུ་འདྲ་འགྲོ་ཡ་མང་ཚོ། ར་སྐུ་འདྲ་འགྲོ་ཆུ་སའི་ལ་བསྡད་ཨ་རམ་ཕྱིན་ཡོད། ཚ་བ་ཚ་བ་འདི་ཀྱི་མ་ལ། ག་རེ་ཆོ་དེ་ཅིག་ཡ་ཤི་ལ་གནམ་པུར་ཐེབས་དེ་ཤི། གྲང་མོ་ཆ་ཚ་ཤི། ཡིན་ནའི་ག་རེ། ཕི་ལིང་དེ་ཡང་དབྱར་ཁ་ཕི་ལིང་དེ་ངན་རེད་ལེ། དེ་ཊི་ཤར་གྱོན་ཡོད་པ་ཤོར་པེན་གྱོན་ཡོད། ཡིན་ནའི་ད་ཡང་ད་ལྟ་ད་འགྲིག་ཤག་ཡང་རྗེས་ལ་ཡང་གྲང་མོ་གྲང་མོ་ཆགས་སོང་ན་ཨ་འདི་ཁྱེར་བསྡད་ཡོད་ཧ་རེ། གོས་ཐུང་དང་སུ་ཝེཊ་ཤར་གང་ས་ཁྱེར་ཡོད་ལེ་ཡིན། ངའི་མདུན་ལ་འགྲོ་མཁན་དེ་སུ་རེད། ནོར་ལྷ་རེད། Ghost Rider. अपना Ghost Rider है भाई ये। No facts if the sun don't shine, I'ma still bounce back. ལམ་ཁ་དེ་ཚོ་ག་འདྲ་ཅིག་ཉག་ཧོ་དུ་འགྲོ་བ་བའིག་བཏང་པ་སོང་ན། Alright, so this འཁྱག་སོང་། ད་ད་ལྟ་གོས་ལོག་ཏོག་ཙམ་ཅིག་ད་འདི་བའིག་ཅིག་འདུག་ཁྱོད་ཚོ་འདི་བའིག་ཅིག་འདུག་འདི་བའིག་འདི་ག་རེ་བས། ཧི་མ་ལ་ཡན་གྱི་ཅིག་ཊོབ་མོ་ཌེལ་འདི་རེད། བ་ན་བྷེ་ལེག་ལ་འདི། སི་ནོ་བཏང་འགྲོ་འདི་དང་། འདི། ཨོཕ་རོཌ་ཨོཕ་རོཌ་ད་དེ་ཚོ་སྐྱིད་པོ་ཡོད་ད་འདི། འདི་འདི་རྒྱལ་མཚན་བའིག་དང་ཚེ་རིང་བའིག་གཅིག་པ་རེད་ཡིན་ད། ནས་ད་ཁོ་གཉིས་ཀ་ཞིག་གི་འདི་རེད་ཁོ་གཉིས་ཀྱི། ཁོ་གཉིས་ལས་ཅོ་ཅོ་ཆེ་ཡ་ཅོ་འོ་དེ་བའིག་འདིར་ད། ཚེ་རིང་ལས་སོ་ལ་ཚེ་རིང་ཚེ་རིང་ཨོཕ་རོཌ་འགྲོ་འདུག་ལ་དེ་ཨོཕ་རོཌ་ཨོཕ་རོཌ་ཨའི་ཀ། སིག་ལོ་ག་ཕྱིར་ཁོ། ཚེ་རིང་གི་བའིག་སྟོ་འདི་གི་ཅོ་ཅོ་དེ་དེ་གང་ཚེ་ནུ་བཏང་དེ་དོ་ནག་པོ་ཞིག་ཏོ་འོ་དེ་རེད། ཨོ་ཁེ་ད་ད་ད། ད་ཧི་མ་ལ་ཡན་ད་ཧི་མ་ལ་ཡན་བའིག་དེ་ཧི་མ་ལ་ཡན་དེ་ད་ད། ཨ་འདི་ག་དུས་དེ། जल्दी जल्दी जाना भाई। འགྲོ་ད། བའིག་འདི་བཏང་དགོས་ད་འདི་འདི་བཏང་ར། མགྱོགས་མགྱོགས་འགྲོ་བསམ་སོང་། ད་དེ་རྒྱབ་ཨོ་ཝར་ཊེག་བྱེད་དགོས་བསམ་སོང་། བྱས་རུང་སངས་རྒྱས་ངས་འདི་བའིག་འདི་བཏང་ར་སྐྱུག་རོ་ཞིག་ཐུག་གི། མཐོ་བོ་འགྲོ་ཆགས་སི་ཡ། थोड़ा दे दो यार मेरे को साइड। ང་འགྲོ་ཤེས་རོགས་བྱུང་། अरे यार, जाने दे यार मेरे को। Thank you. You are good. Thank you, bro. Yeah. Woohoo. Wow, okay. Bike མཐོ་བོ་ཞུ་ཕིར་བྱེད་འདུག་གི། ཨོ་ཁེ། ད་དེ། ད་བའིག་དེ་དེ་བཏང་དང་གོམས་སོང་། ད་ཅི་གོམས་མ་སོང་། ད་དེ་བདེ་བོ་འགྲོ་ཆགས་སོང་། དེ་ནང་ག་རི་འགྲོ་དེ་ཤ་ལམ་ཁ་བྲིས་མི་འདུག་ལམ་ཁ་སྤྲད་རོགས་བྱེད་མི་འདུག་རྒན་ལགས་ཁོ་རང་གིས། Alright, ལམ་ཁ་སྤྲད་སོང་། Very good. ད་དེ་གོམས་ན་ཡང་དེ་བའིག་དེ་རེད། ད་དེ་ལམ་ཁ་པུ་ར་ད་ཅི་ནས་འདྲེ་འགྲོ་རེད་ཤི་དེ། ཨུ་ཀེ་ཆོ་ཕར་འགྲོ་འདུག་ད་ཀེ་དཀོན་མཆོག་གསུམ་བའིག་བའིག་ཕར་འགྲོ་འདུག་ད། ངའི་ལག་ཤུབས་དེ་གར་འདུག་ལབ་ན་གྷི་རིབ་པེ་འཇུས་འདུག་འོ་ཤི་ནི་ཨེག་སི་ལེ་ཊར་ཨེ་འགྲོ་རུ་འགྲོ་འདུག་ཡ། ལམ་ཁ་བའི་འདི་ལ་སྦག་སྦག་ལམ་ཁ་འདི་ལ་སྦག་སྦག་འདི་ལྟ་ར་བཟོ་བ་ལ་ཡ་ནི་སྐྱིའུ་ཤི་ཡོད་ད། དེ་དེ་ཉན་གི་མ་རེད་ལ་ཡ་སྐྱིའུ་ཕྱིན་འདྲ་དེ། སོ་སོ་ཅིག་འདི་ཚོ་ཨོཕ་རོཌ་འདི་ཚོ་དེ་སྐྱིད་པོ་ཅིག་ནི། ངས་སྦག་སྦག་ཚིན་འུ་བཏང་སོ། སྐྱིའུ་ཤི་འདུག་དེ། ཝུ་ཧུ། བའིག་འདི་འདྲ་རེད་དེ། འདི་ནི་བྱེ་མ་འགྲོ་བ་འདི་སྡུག་ཅག་ཞུ་འདུག་ཡ། བྱེ་མ་མེན་ད་ཚོགས་པའི་འདྲ་ཞིག་དེ། ནི་སྦག་སྦག་དེ་མང་པོ་བཏང་དེ་ན་དེ་འུ་པ་ཆགས་ཟེར། ང་ཚོ་ཡང་བཏང་དགོས་མ་རེད། ང་ཚོ་ནམ་རྒྱུན་རེ་ཊྲོ་བཏང་མཁན་རེད་བ། ཡང་དེ་བྱེ་མ་དེ་དེ་སི་ཡང་ཞུ་བས་ཟེར། རེད། ཨུ་ཨུ། ཝེ། ཧ་རེ་ཝེ། རྒན་ལགས་ལེས་རྒན་ལགས། རྒན་ལགས་ལེས་རྒན་ལགས། ཝེ་ཧེ། མི་སི་རྒྱལ་པོ་ལགས། ད་ཡང་ལམ་བཏང་ཤོག་མ་རེད། ཨོཕ་རོ་ཌིང་གོ་ཡ། क्या बात करता है। Off road भाई, off road है, off road। हे, ऐसा मत करो। हट, हट, हटो। ཨོ་ཁེ། དེ་ངས་སྦག་སྦག་བཏང་འགྲོ་དེ་དེ་ཅིའུ་ཕྱིན། ཕྱིན་ནོ། དེ་ཨོཕ་རོཌ། ཨུ་ཧུ། ཁོང་ད་བའིག་འདི་ཡོད་ན་དེ་ཚང་མ་ཏིབ་སོ་བ་རི་བ་རི། ཏིབ་གི་རེད་ལ་ཡིན་འདི། སྐྱིད་པོ་ཅིག་འདྲ་དེ་ཨོཕ་རོཌ་གང་ཚ་ཡ་ལམ་བཏང་ཡ། All right, here comes Mister Gabla. ཨ་ནི་དེ་ལས་དེ། སེ་ལང་རེ་ལ་ཡིན་དེ། ཨ་ཙི། སྤུ་གུ་དེ་ག་དུས་ནས་རྙོག་དྲ་ལངས་ངེས་དེ། དེ་སྤུ་གུ་དེ་རྙོག་དྲ་ལངས་ཀྱི་རེད་ག་དུས་ནས། ཨོ་ཡ་ཨོ་ཡ། འགྲོ་འགྲོ་འགྲོ། ང་ད་ཡ་ཚོ་འགྲོ་འདུག་ལེ། མ་ཁན། ང་སྒུག་དེ་ང་དེ། ཨོ་ཚོ་འགྲོ་འདུག་ཙ་ལ། ཀ་ལ་རེ་ང་ག་འདྲ་འགྲོ་གཏོང་མེད་ག་ཅེ། ངས། ཁྱོད་མཉམ་དུ་ཁྱོད་འགྲོ་ལེ་མ་རེད། ངའི་རྒྱབ་ལ་ང་འགྲོ་འགྲོ་རོགས་ཡ། ད་ང་ཚོ་ད་ལྟ། ད་ང་ཚོ་བ་རོད་སླེབས་རེད་ཡ། བ་རོད་སླེབས་ཡིན། བ་རོད་འགྲོ་ད་ཀི་ལོ་མི་ཊར་2། ཀེ་ལ་ར་སྒུག་ད་ལྟ་སླེབས་ཞུ་ད་ང་ཚོ། བ་རོད་ནི་སོ་རི། ད་ཨེག་སའི་ཊིང་གི་བེད་ཁོ་ར་འདི་ཆ། བ་རོད་མ་རེད། ཁ་ནས་ཤོར་ས་ཅི། ད་འདི་རེད་ཡ། ར་སྐུ་འདྲ་ད་ང་ཚོ། རེད། ཁ་མ་ན་ལི་འགྲོ་ཤོག་དེ་ཚོ། ལ་དྭགས་འགྲོ་ཤོག་ལ་དྭགས་འགྲོ་ཤོག་ལ་དྭགས་འགྲོ་ཤོག་ད་འོ་དེ་ད་ང་ཚོ་བ་རོད་སླེབས་ལ་ཀི་ལོ་མི་ཊར་བ་རོད་དེ་ད་ཡང་ཁ་ལ་དགུ་བཅུ་གསུམ། ར་སྐུ་འདྲ་སླེབས་ལ་ཀི་ལོ་མི་ཊར་2-3་སོང་ཟིན་མི་འདུག་འདིའི་ས་ཆ་འདི་གོ་ལས་ཁ་མ་ཉམས་མ་ངེད་ཀྱི་བི་ལོག་བཟོས་འདུག་ག་ལ། དེ་ལ་ར་དེ་ཚོའི་སྤུ་ལྟོས་སྤུ་སྐྱེས་སོ་ཡ། འོ་དེ་ས་ཆ་དེར་སླེབས་དེ། ད་ཡར་སླེབས་ཚར་སོང་འོ་ད། ཡ་ད་ཀི་ལོ་མི་ཊར་5་ད་འགྲིག་ཟེར་ད། ཀི་ལོ་མི་ཊར་ཡ་ཀི་ལོ་5-4་ལབ་ན་འགྲིག་ས་རེད། ད་གསུམ་ད་ཀ་བར་ཆགས་ཚར། ཏང་འགྲོ་ཡ་མ་འགྲོ་ག་ར་དེ་ཕིར་འགྲོ་དེ་འདྲ་ཕྱིན་ཡོད་ལ་མ་ན་བི་ལེག་སྨྱོན་པར་ཆགས། ཡིན་ནའི་ད་ཧི་མ་ལ་ཡན་རི་གང་ས་དཔེ་ཡག་པོ་འདུག་དཔེ་ཡག་པོ་བཟོས་ཤག་དཔེ་བདེ་བོ་འདུག་ཨ་ནི། རི་ཞིག་ཏུ་རང་རེད་དོ། རི་ད་སྤུ་གུ་གཉིས་སེམས་པ་སྐྱོ་བོ་རེད་ལ། ད་སྤུ་གུ་གཉིས་ག་རེ་གཅིག་ཨིན་ཊར་སེབ་ཊར་བྱས། ཨ་ནི་གཅིག་མེ་ཊི་ཡོར་དེ་གཉིས་གཉིས་ནི་ཨིན་ཊར་སེབ་ཊར་ཁོ་ཡང་ཁོ་ད་ཡང་འདི་འདྲ་བཏང་གི་འདུག་ད་ག་རེ་ག་རེ་ཇོ་རུ་ཧི་མ་ལ་ཡན་པཱར་2་དེ་འདྲ་བཏང་གི་འདུག་ཡོ། ཨོ་ད་མར་སེམས་ལང་མི་འདུག་ཆོ་བཏང་གོ་རོ། སེམས་ལང་མི་འདུག་ཡིད་ཆེས་དེ། བའིག་བཏང་མཁན་ལ་ཡིད་ཆེས་དགོས་རེད་ད། ཡིད་ཆེས་མེད་པ་ཡིན་ན་ཡང་ཚར་རེད། དེ་ད་སེམས་ཁྲལ་ཕྱིན་འགྲོ་ཡ་རེད། འདི་ནང་ལོགས་ང་ཚོ་སྤུ་གུ་གཅིག་ཁོ་རང་གཅིག་པུ་གཅིག་རྐུབ་སྟེགས་འདུག་ལྷག་ཡོད་འདུག་ར། འོ་དེ་དེ་རེད། མི་ཊི་ཡོར་ལབ་ཡ་དེ་རེད། མི་ཊི་ཡོར་རྐུབ་རྒྱག་པ་འདྲ་ཞིག་ཏོ་འདྲ་འདྲ་ཞིག་ངས་ཁྱི་ལས་མེད་རྐང་བཟོ་འདི། ཁོ་མི་ཊི་ཡོར་ཁྱི་ལས་མར་ཏག་ཏག་ཕྱིར་བཅོས་ར་ཆོ་རེད་མ། མི་ཊི་ཡོར་མར་ད་དུས་ན་གཅིག་ཚིག་ཡོད་ཀྱི་རེད་ད་གས། ཧ་ཡ། སུ་པར་ལབ་གཅིག་ཡོད་ཀྱི་རེད་ད་གས། སུ་པར་ལས་ལྷག་འདུག་དོ་བ་ལ་སུ་པར། རྒྱ་མཚོ་འདི་ལྟ་དེ་ཤི་ག་རེ། ཁོ་རང་བི་ཌིའོ་བཟོ་གི་ལྟ་དེ་ཤི། ད་གིན་ཁྱོད་ཚོ་དེ་སྦག་སྦག་བཏང་སྦག་སྦག་ཝའོ་སྦག་སྦག་བཏང་ད། Interceptor, Mana Black, New Edition. འདི་འདིར་ག་རེ། Super Meteor, Himalayan. རྒྱབ་ལ་ཧི་མ་ལ་ཡན། འདི་ཊྲག། We were sparks on quiet streets, two hearts finding where to meet. ཚུར་ཁྱེར་ཤོག། But life pulled us apart. ཕེ་དོ་ཆེ་ག་ཕེ་འདིར། Left me talking to the འདི་དོ་ནི། If I called you tonight, would it feel the same? གང་ལེན་ན་གང་ལེན་ན་ཁ་ལག་རྩེ་ཤོར་གུར་ད། ང་ནི་བས་གང་ཤི་མ་ཤི་ཁས་ལེན་མེད་ད་ལས་ད་ཉེ་ནི། ག་རེ། ཚེ་རིང་ལན་མི་ལ་ཉེ་ནི་མར་དོ་མི་ཤི་ཅིག་རྒྱ་རོ། རེད་རེད་རེད། ཚེ་རིང་རྗེས་ལ་འཛུལ་འཇོག་རོ། ཚེ་རིང་ར་ཡོད་མ། ཧ་ལི་ར་སུ་ར་ཡོད་མ་ཏོ། དུས་ལྟར་རྒྱ་མཚོའི་ཞུ་ལ་རྒྱ་མཚོའི་ཞིམ་ཉག་པོ་འདི་ཁྱེར་སོང་། ད་ཡར་འགྲོ་ཤེས་པུ་རི་རྒྱ་མཚོ་ལ་དཔེ་ལེ་ག་ཚོད་བཤད་ཐུབ་ཐུབ་བཤད་བོར་ད། རྒྱ་མཚོ་ལ་འབོར་ཤེས་བཤད་ད་ར་ཡོད་མ་རེད། རྒྱ་མཚོ་བཀྲ་ཤིས་བདེ་ལེགས། རྒྱ་མཚོ་ལ་ང་ཚོ་ཡོད་ན་མེད་ན་རའི་ཌར་གཅིག་རེད། པོན་ཌ་གང་ཤི་ཞིག་གིས། རྒྱ་མཚོ་ང་ཚོ་ཡོད་ན་མེད་ན་གཅིག་རེད། མ་དུ་ལ་ད་མ་དུ་གཅིག་ཡོད་མ་ཡོད་མ་ལ་ཡིན་གྱི་རེད་ད་གོ་ལ། དེ། པོན་ཌ་མང་མ་ལ་ད། མི་དང་པོ་མི་ཤི་རྩིས་རྒྱལ་རོ། མི་ཤི་པོ་ལན་ཌ་ཞེ་དྲག་ཤི་མ་ཤི་མ་རྒྱལ་ཡོད་རྐང་གཅིག་གཅིག་མ་ཤི། ཁྱོད་རང་ཁྱོད་རང་ཡ་ཡ་མ་ཆེ་ཁྱོད་གསར་བ་ཁྱེད་ལས་ཡོད་འགྲོ་མ་ཆེ་པོ་ལན་ཌ་རང་ལས་ཀ་འགྲོ་ཡིན་པ། ང་ཡ་པོ་ལན་ཌ་ལས་ཀ་འགྲོ་པོ་ལན་ཌ་10་སྐྱེས་ཡོད་དེ་ག་གྲོགས་རྒྱལ་ཡོད་གི་ཤི། 10་ཁྱེད་ནི་ག་ཅིག་པོ་ལན་ཌ་ད་ཁྱེད་ལས་དོ་ཨ་ནི། པོ་ལན་ཌ་10་བྱས་ཨམ་ལེཊ་བྱས་སྒོ་ང་བུར་ཇི་ལོགས་ཀ་བྱས་ཨ་ནི་ཕིང་ད་མ་ཤ་རུམ་བྱས་ལོགས་ཀ་བྱས། ཝའོ། སི་པན་བྱས། ནོར་ལ་ཡི་དཔེ་ཡག་པོ། སི་པན། ནོར་ལ་ནོར་ལ་སེར། མར་དུ་ལོ། ནོར་ལ་རེད། ནོར་ལ་སེར་འགྲོ་ཡོད་པུ། ཤིང་ཏོག་ཁྱེད་ད་ཚུར་མ་སེར་ན་བསམ། ཝའོ། ཚ་ལ་མ་ཤི་མ་ཤི་མེད་ད་ལོ། ང་གར་སྐྱོད་ཡོད་ལ་བའི་བ་ལི་བཞི། སྒོ་ང་བཞི། པ་རན་ཊ་ཁྱེར་ནས། ད་ག་མ་ཌྲོན་ཌྲོན་བཏང་བྱས་རོགས་ག་ལ། རྐུབ་བཀྱག་ཁྱེར་ང་ཚོ་གང་ཚོ་ད་རྐུབ་བཀྱག་ཁྱེར་ར། རྒྱ་མཚོ་རྐུབ་བཀྱག་ཁྱེར། ག་མ་རྒྱ་མཚོ་ངས་ཡའོ་སེམས་ཁྲལ་མ་བྱེད། ངས་ཡའོ་ངས་ཡའོ་ཨ་ནི་ཁ་བ་མཉམ་ཟ། ཨ་ནི་ཧ་འུ་དུ་ཀོ་ཡ། ཨ་བུ་ཡི་པོ་ནི། और क्या है आपके साथ में? एक ब्रेड आमलेट देना। རྒྱ་མཚོ་རྐུབ་བཀྱག་ངས་ཡའོ་ལ་སེམས་ཁྲལ་མ་བྱེད། གཞན་པ་གར་གོ། གཞན་པ་ཁྱོད་ནང་འཇམ་དེ་ཡ་ད་ལ་ཟིན། འདི་ག་དེ། རང་བསམ་བློ་མ་བཏང་བ་དང་ངའི་གོ་ཐུང་ད་པུ་ར་ཁྱི་ཡོད་ད་ཆ་གེབ་ད་པུ་ར་ཡོད་ད། མོ་ད་ཧོན་ཏི་འགྲོ་ལ་དང་པོ་གནམ་མེད་གནམ་མེད་ད་ག་རང་གོར་ད། གནམ་གར་ད་གནམ་ང་ཚོ་ངོ་ཤེས་པ་རེད་དེ་ག་ཞིག་བྱོན་གནམ་ཤི་པ་ཞིག་དོ། ཏའོ་ཏའོ་ག་མ་རེད་ཨ། གནམ་ག་ཞིག་ཆ་བ་ཅན་ནས་ག་ཆ་རུ་ཞུ་འགྲོ་རེད་ཞུ་གི་མ་རོ། ཁ་ཤེས་ར་གོ། གྱོན་ལ་ན་གྱོན་ལ་ན་གྱོན་ཆུ་ཆུ་ཡོད་ལ་གོ་གོ་དེ་ཁ་རྒྱག་པ་ཤེས་གོ་ར་གོ། ཁོ་བིར་བུ་མ་ར་ཅ་ཆུང་བུ། ཅ་ཆུང་མ་རེད་ག་ལོ་ཅ་ག་ཅ། དེར་དུན་ག་བ་ས་ག་ཟེར་གོ། ཙམ་ན་ག་བ་ས་ལེ་འགྲོ་གོ། ཨོལ་ཨིན་ཌི་ཡ་རེད་ཨོལ་ཨིན་ཌི་ཡ། ཨོལ་ཨིན་ཌི་ཡ། ཡ་ཙེ་གཅིག་དགོས་ཞེན་པ། Hey, do you need anything else? Anything else? No. We were sparks on quiet streets, two hearts finding where to meet. But life pulled us apart, left me talking to the dark. ད་འཇོག་ལགས་སོ་ང་ཚོ། ཨོ་ཡ་ད་ག་ཕྱིར་རེད་ལབ་ན་རྡོག་རྡོག་ང་ཚོ་ད་ར་ཇ་ཀུན་ཌ་འགྲོ་དུས་ག་ལ་ལམ་ཁ་པུ་ར་འདིར་ཤག་ལམ་ཁ་བཟོས་ཏེ་ཤི། དེ་ཕྱིན་ནས་ལམ་ཁ་བི་ལོག་རེད་ཤི་འགྲོ་ཡ་མི་འདུག་ད་ང་ཚོ་ག་བྱས་རེད། བའིག་རའིཌ་ནས་ཊེ་རེ་ཀིང་བྱས་སོ་ད། ད་ཊེ་རེ་ཀིང་བྱས་སོ། ད་ཊེ་རེ་ཀིང་འགྲོ་ཡ་རེད་ད་ང་ཚོ་སིང་ལ་རེད། ད་ ད་ཁ་ཤས་འདྲ་མི་འདྲ་བེག་ལ་སྦག་སྦག་ཁོ་རང་ལ་བེག་ཡོད་ཡོད་འདུག་ད་དེ་ཚོ་ཁྱེར་ད་ག་འདྲ་ཁྱེར་ད་འགྲོ། ད་ང་ཚོ་ནི་དེ་ཐོག་ནས་ཁོ་རང་འདི་ཁྱེར་རོ། སེ་ཌལ་བེག་ནི་ཁྱེར་མེད་རོ་རྐང་བཙུགས་ནི། མར་མར་རྒྱ་ཚེ། རྒྱ་ཚེ་རོགས་པ་ཆུ་ཡིན་རོགས་པ་ཆུ། ལོ། རྒྱ་ཚེ་རོགས་པ་ཆུ་ལོ། པུ་རི་ཟ་བོ་རོ་ཡང་གཞན་པ་ཏྲི་མར་དོ་ཁོས། རོགས་པ་ཆུ་རྒྱ་ཚེ་ལོ། ཡིན་མ་ད་གོ་པ་ཅན་འགྲོ་ཡ་ལེ་དུ་དེ་ཕྱིར་རོ་ཡ། यहाँ से बस आप अभी 200 मीटर पैदल जाएगा ना, वहाँ तक गाड़ी आ जाता है। पहले से गाड़ी आएगा, उसमें बैठो, नीचे एंजॉय करो। ठीक है। དང་པོ་ཡིན་མ་གོ་པ་ཅན་འགྲོ་ད། མ་གོ་པ་ཅན་འགྲོ། पैदल तो बहुत है, 4-5 किलोमीटर लगेगा भाई, पता कहाँ पे है? वो लास्ट में जाके है वहाँ पे, बहुत दूर है। हाँ। ད་དེ་ཡིན་ནས་ང་ཚོ་མ་གོ་པ་ཅན་འགྲོ་ས་ཀི་ལོ་མི་ཊར་4་འགྲོ་དགོས་འདུག་ང་ཚོ་དེ་ཟམ་པ་ཅིག་ཡོད་དེ་བར་ལ་ཆུ་ཡོད་ར་འོ་དེ་སར་འགྲོ་ཡ་ཕྱིན་པ། ས་ཆ་ལྟ་བ་ལ་སྟོན་དང་ཝེ་ལི་སྟོན་ཝེ་ལི། དེ་དོ་དོ་ཝེ་ལི་ད་དོ་ཝེ་ལི། ཧ་འདྲ་གཅིག་ནས་འོ་ཆ་ས་ད་དེ་སའིཌ་དེ། ད་དེར་བ་རོ་དེ་རཱཇ་ཀུན་ཌ་ཝེ་ལི་དེ་སྙིང་རྗེ་མོ་ཞེ་པོ། ད་ལྟ་མེ་ཏོག་དེ་ཚོ་དེ་བརླག་ཤག་གངས་རི་དེ་ཚོ་མཐོང་དང་ག་འདྲ་སྙིང་རྗེ་མོ། ཨོ་ཁེ། སྒོར་མོ་500་ལ་འགྲིག་དང་། ད་ང་ཚོ་འདི་ཕྱིན་འགྲོ་ར་དེ་ཚེ་ནུ་ང་གཉིས་བེག་པེག་འགྲོ་ཁྱི། རྐུབ་བཀྱག་དེ་ཁྱི། མང་པོ་མང་པོ་རྙོག་དྲ་བསླངས་ཏེ། དཀའ་ལས་ཁག་པ་དེ་ལམ་སང་། ཡ་ཙེ། ཡ་ཙེ། I'm sorry. སོབ་སོབ་སིན་དེ་རོ། ཨེ་རྒྱ་མཚན་ཞིག་འདི་བེག་ལ་ཏིས་ཁྱི་བོར་ད་ཞེ་པུ་རི་ཏི་མི་ལ་སོང་། པུ་རི་གཅིག་པུ་ཏི་མི་ལ་སོ་བེག་ལ་སོ་རི་བེག་ལ་མ་ཁྱེར་རང་ཁྱེར་གི། སི་ནུ་པུ་རི་སན་བེག་ལ་ཁྱེར་ཆི་བོར་ད། ཨོ་ཁེ། ཆུ་པུ་རི་ཡེ། ཨ་ནི། ཞིམ་པ་ཞིམ་པོ་རུ་ཁྱེར། ཡ་ཙེ་བེག་ལ་ཁྱེར་ཆི་ལམ་མ་ད་ཁྱེར་ཆི་ལོ། བེག་ལ་ཁྱེར་ཆི་བོར་ད་ཞིམ་པ་ར་ཡི་མར་ད་ཁ་ཆི་ཁ་ཆི། ཨོ་ཁེ། འདི་ལ་ལམ་པ་བཟོས་འདུག་དོ། གནས་ཆེན་ལམ་པ་བི་ལོག་བྱས་ཤག་ཐང་ཅི། All right. ད་དེ་ད་ང་ཚོ་དེ་ཡེ་དེ་གོམ་པ་ཏིས་ཅིག་རྒྱག་ར་ཏག་ཏག་གོ་ར་དེ་འདུག་ཊེག་སི་ནང་ལེན་ཡ་ཤི་ད་ཊེག་སི་ལེན་ནས་ཕར་འགྲོ་ཡ་ཤི་ཏིས་གཞན་པ་གཞན་པ་འགྲོ་ཆ་བ་རྒྱག་སི་ད། ཡ། ཨུ་ཧུ། ད་ང་ཚོ་ག་འདྲ་བསྡད་ཤི་ད། ར་ལུག་བཙུགས་ར་བརྐྱངས། ཚང་མ་འདྲ་ཞིག་འཛུལ་འདོད་རེད། སྨྱོན་པ་འགྲོ་ཡོད་དེ་ཚང་མ་འོར་ཅན་འདོད་དང་དང་དང་། ཨལ་ཊོ་ནང་ལ་མི་ག་ཚད་མི་ལྔ། མི་ཆེ་ཤོས་ཤིག་ནི་བ་སྟ། མི་ཚོ་ཆེན་པོ་མི་ཆེ་ཤོས་བདུན་ནི་བཞག་ཞིག་ཕལ་ཆེར་མ་ཞིག་ས་ལ་རྒྱག་སི་རྒྱག་ཞིག་དེ་ནས་ཟེར་གི། རྒྱ་ཚད་ཁ་ཚིག་ཐོན་རྒྱུ་ད། ཁ་ཚིག་ཐོན་རྒྱུ། ཌྲའི་ཝར་དེ་མ་པིག་ཆོ་མ་ཐོན་ལ། ཡང་ཤོར་འདུག་མ་ཐོན་ལ་ཟེར་ཁ་ཚིག་སང་ད། མི་འཇུག་གོ་ཆེ་ཤོས་དེ་མ་ཐོན་ལ། 50 रुपये में इतना ही तक छोड़ेगा लस। ཁ་ཚིག་གོ་པ་ཅན་ཤོད་ལོ། གོ་པ་ཅན་ཤོད་ལོ། ཁ་ཚིག་གོ་པ་ཅན་ཤོད་ལོ། चलो, next trip. ལེས་ལེས་རྒྱ་ཚ་ལ་ལེས་སོ། རྒྱ་ཚ་ལ་ལེས་སོ། ཐུང་དེ་ད་མི་གཅིག་ཆེ། མི་རྫོགས་མི་གི་དོན་ཅ། རྒྱབ་འདི་འདྲ་དེ་ཀྲུག་ཀྲུག་ཀྲུག་ལོ་ནི། Alright, ད་ང་ཚོ་སླེབས་སོང་། ཨ་ནི་ཨོ་སི་འགྲོ་འདུག་ད། གནམ་གཤིས་ཡོད་ཉོབ་ཡ་བསྟན་སོང་། དེ་ཡང་ཁ་སང་ཉི་མ་འདྲ་ཤར་འདུག་ར། ད་དེ་རིང་ཡང་གནམ་གཤིས་དཔེ་ཁུར་ཅན་ཆགས་སོང་། ད་ཅ་ལག་དེ་མར་བཏོན། ད་ང་ཚོ་སླེབས་སོང་། ང་ཚོ་པུལ་སའིཌ་ལ་སླེབས་ལས་ད། Okay. Finally we are here. Let's go ད་དེ་ལ། ནས་ང་ཚོ་ཆུ་སའི་ལ་ཆུ་རུ་བརྒལ་བྱེད་དགོས་བསམ་ད་ཅང་སོར་མི་འདུག་ཆུ་ཨེ་འདྲ་ཤུགས་ཆེན་པོ་འདུག་ཡོ། ཆུ་ཨེ་འདྲ་ཤུགས་ཆེན་པོ་འདུག་ད་ཆུ་ནང་དེ་ད་ཕིར་འགྲོ་ཚར་ད་ང་ཚོ། ང་ཚོ་ཆུ་འཐུང་དགོས་ཕྱིར། ཨ་གེ་ག་ལེ་ཤུ་ཏེས་ཀྱི་དེ་ལས་ལ་ནམ་རྒྱུན་དུ་དཔེ་མགྱོགས་པོ་ལི་ར་རམ་ཕྱིར་སྦག་སྦག་བཏང་ལྷོད་ལྷོད་ཕྱིར་སླེབས་དགོས་རེད་ཡ། དེ་རིང་མང་པོ་ཞིག་མྱངས། ད་ཁོ་ཆུ་ནང་མཆོང་པ་འགྲོ་ཡ་ཟེར་ད། ད་ལྟ་ནས་ཆུ་ནང་མཆོང་མེད་ཟེར་ཁོ། ཆུ་གང་མེད་མེད་སྟོན་འོང་ཡིན། ཀེམ་ར་གི། ང་ད་ང་འགྲོ་ར་ད་ཆུ་སའིས་ལྟ་ནོ། ཆུ་ཆེ་ལོས་ར་ལྟ། ཆུ་ཆེ་ལོས་ར་གང་འདུག་ད། ཆེ་ལོས་ར་ཡོད་ཆུ་འཐུང་གི། ཨ་མ། ཆུ་འདི་ནང་དུ་ཡང་ཨ་མ་མ་ཤུགས་ཆེ་ཁྱེར་འགྲོ་ས་ཨ་རམ་ཅིག་ཁྱེར་ད་ཆུ་བརྒལ་ད་ཅང་སོང་ར་མི་འདུག་Power, let's go. Jump, jump. Let's go, let's go. Let's face this river, you know, let's face this river. Woo. Woo. There, that is choosing there. ཨ་ལོ་མ་རྒྱ་ནས་ཡག་པོ་ད་ཡ། ཨ་ལོ་རྒྱ་ནས་དཔེ་ས། Alright, ད་དེ་རུ་དེ་རུ་ཟ་ང་ཟིང་ངེ་ནི་པུ་ར་མ་ད་བ་ལ་ལས་ཀ་བྱེད། We were sparks on quiet streets, two hearts finding where to meet. But life pulled us apart, left me talking to the dark. If I called you tonight, would it feel the same? མོ་ལ་ཡོད་གྲང་མོ་དེ་གས་ཆུ་བརྒལ་ཐོན་ཁོ་ར་མར་ཤ། ད་ང་ཚོ་ད་འདིར་ད་ཕྱི་ལོགས་ལ་རེ་ཞིག་འགྲོ་ར་སྐྱིད་པོ་འདུག་ད་ཕར་ང་ཚོ་འགྲོ་ཡ་ཁྱག་སི་ཏིས། Alright, ད་དེ་ཁ་རེ་སེལ་ཕི་སི་ཊིག་ཆེ་ད་དེ་སུ་ཁྱིམ་དེ་ད་སེལ་ཕི་སི་ཊིག་སི་ཊེན་ཅིག་ཡོད་རེད་དེ། ཨོ་ཁ་རེ་དེ་ཤིན་ཏུ། ཚང་མ་དེ་ཅིལ་ཅིལ། ད་དེ་པེ་ར་ཤུཊ་པེ་ར་ཤུཊ་ཤིག་ཡིན་ཁྱོད་དེ། ང་ལ་ད་ཚོ་ལ་པ། ཟེ། ཧང་ཟོ། ཨོ་ཆ་ང་ཆ། ད་ང་ཚོ་ཅ་ལག་ཚོ་ཚུར་ཁྱེར་སླེབས་ཡིན། ཅ་ལག་ཚོ་ཚུར་ཁྱེར་སླེབས་པ་ཨ་མ་གི་ཆ་བ་ཟོས་ཟོས། འདི་ངའི་རྒྱབ་ལོགས་ལ་མི་གཅིག་སླེབས་ཏེ་ཤོག ओ भैया, कहाँ जाना है आपको? भैया, आप भैया, आप भैया, आपका बाइक खराब हो गया क्या? हलवा। हलवा। वाओ, དེ། དེ་ད་དེ། ད་ང་ཚོ་དེ་ལྟར་རེད། ཏའི་ཅོ་ནས་ཧ་ལུ་བ་སླེབས་སོང་ཧ་ལུ་བ། དེ་ཨ་མ་ལགས་བག་ལེབ་མཐོང་དེ། པེ་ཀིང་ག་འདྲ་བྱས་ཤིག་མཐོང་དེ། ཨ་ལུ་མི་ནམ་ཕོའིལ་ནང་བླུགས་ནས། དེ་འདིར་འདུག་ད་ཧི་མ་ཅལ་ལི་ཅཊ་ནི་རེད། कौन खिलाए वे? ག་རེ། དེ་དང་ང་ར་ས་དེ་དོ་གཅིག་རྒྱ་མཚན་ག་ཅི་ཨ་ལུ་དར་ག་དེ། ཞུ་ཅི་ལས་ཀོ་ལག་པ་བཟོས་ལས། ཨོ་ཁེ། ད་ག་ལ་ན་མ་ལ་ན་དེ་ལགས་ལ་གོས་ཐུང་ཁྱེར་ཡོད་རེད་ལས། ད་གྲང་མོ་ཆགས་འདུག་གོས་ཐུང་དེ་གྱོན། སོབ་སོབ་ཅིག་ད་མེ་དེ་ཁྲོད་ཨ་ཚ། Leg piece, chicken leg piece. ཡང་ཚེ། ཁོ་དེ་ཁ་ཁ། ཨེ་པེ་ར་ཤུཊ་མིག་ཤེལ་དེ་གོ། པེ་ར་ཤུཊ་མིག་ཤེལ་དེ་གོ། པེ་ར་ཤུཊ་མིག་ཤེལ་དེ། པེ་ར་ཤུཊ་མིག་ཤེལ་འགྲོ་ཡ། གོང་ལ་གོང་གོང་ལ་ད། ཁོ་ཨ་ཅི་པེ་ར་ཤུཊ་དེ་ད་ཡ་སྟེ་ཀ་ཆ། ཨོ་པ་པ་ད་ག་དེ་ད་ག་དེ་ག་དེ་ཡང་པ་དེ་དེ། ཨེ་ཉ་ཨེ་ཉ་བ་རིག་པ་ར་ཚུ། ཨེ་ཉ་ཨེ་ཉ་ག་དེ་ཡ་ཇང་ཚུ། ཇང་ཚུ་འགྲོ་དེ་ནེ་པཱལ། མིགས་མིགས་ཅས། ཝའོ་སྐྱིད་པོ་ཆེན་དེར་སྟེ། ད་ད་ཆ་སིབ་སི་རུ་རྒྱ་ཇེ་དུ། འདི་ནི་སྦག་སྦག་ཡིན་ན་ད་འདི་ནི་ ཌྲོན་བཏང་དགོས་བསམ་སོང་ད། ཌྲོན་བཏང་དགོས་བསམ་བྱུང་ད་དེ་ཞིག་བཏང་ཡ་འདུག་ཌྲོན། ཆར་པ་རྒྱག་དེར་ཌྲོན་བཏང་ཡ་ར་མི། कोई बात नहीं, लकड़ी की कमी नहीं है। ཅ་ཅ་བོ་ད་ཆེ། ཅ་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 རུ་མར་འདུག་ད་གེ། ཅ་ཅ་འདི་རུ་མར་འདུག་ད་ག་ལོ་ཡི་གེ་ལོ་ཆེན་པོ་རུ་མར་འདུག་ད། རྒྱ་ཚ་རྒྱ་ཚ་ལས་ཏིས་ཆེ། ཁ་ས་འདི་ཆེ་ས་སེ་ང་ལ། ནག་པོ་ཆེ་ས་སེ། ཞིང་ཁ་ལ་ཞིང་ཁ་ལ་ཚོན་ཁྲ་བཏང་ས་སེ། ད་ཁྱོད་ཟ་ད་ཁྱོད་ད་མང་དྲགས་སེ། ཨ་མ་ཧ་ནི་ཡོད་རེད། ཨོ་ཁེ། ད་གྲང་མོ་འགྲོ་ཆ་སོ། ངས་གོ་ཐུག་ཁྱི་ཡོད། ད་ཏིས། ད་དེ་རཱཇ་ཀུན་ཌ་རེད། ད་དེ་ཉིད་ནི་དེའི་ལམ་ཁ་ནི་ཁ་ཐུག་འགྲོ་ཡོད་ན་ཕ་བ་རོ་ཐུག་གོ། རཱཇ་ཀུན་ཌ་དང་བ་རོ་གཉིས་ཀྱི་ལམ་ཁ་དེ་ཇོན་བྱེད་ཚར། དེ་ནས་སྒང་དེ་ལམ་ཁ་བཟོས་འདུག་ད་ཆར་པ་སིབ་སིབ་འགྲོ་རྒྱག། ཝཱས། དེ། རའི་ཌར། རའི་ཌར་དུ། རའི་ཌར། ཨོ་ཁེ། ད་ང་ཚོ་དེ་ལས་ས་པའི་རྒྱབ་ཕྱིན་ཏོ་དང་མི་ཉིན་དུ་མི་འགྲོ། ཝའོ། ཕ་བ་ཇི་དུ་བི་ལིང་བི་ལིང་། ཕ་བ་ཇི་དུ་བི་ལིང་ལས་ཚར་སོང་། ང་ཚོ་དེ་ཕ་སི་ཊི་བ་དུ་བི་ལིང་ལས་ཚར་རེད།